ཐེངས་ཤིག་ཧྥ་རན་སིའི་ཚན་རིག་མཁས་ཅན་ལང་ཀྲི་ཝུན་གྱིས་གྲོགས་པོ་ཆུང་ཆུང་གསུམ་ལ་དྲི་བ་ཁྱད་མཚར་པོ་ཞིག་བཏོན་པ་སྟེ། ཤེལ་ཕོར་ཞིག་གི་ནང་དུ་ཆུ་གང་བླུགས་རྗེས། དེའི་ནང་དུ་དངོས་པོ་གཞན་དག་བླུགས་ན། ཆུ་ཕྱིར་ལུད་ཀྱི་རེད། གལ་ཏེ་ཤེལ་ཕོར་དེའི་ནང་ས་ཉ་ཞིག་བླུགས་ཚེ། ཆུ་ལུད་མི་སྲིད་པས། དེའི་རྒྱུ་མཚན་གང་ཡིན། ཞེས་དྲིས། གྲོགས་པོ་ཆུང་ཆུང་གཅིག་གིས། ས་ཉའི་ལུས་ཐོག་ཏུ་ཉ་ཁྲབ་ཡོད་པའི་རྐྱེན་གྱིས་རེད། ཅེས་བཤད། གྲོགས་པོ་ཆུང་ཆུང་གཞན་ཞིག་གིས། དེ་ནི་ཏན་ཏན་ཆུ་ས་ཉས་བཏུངས་པའི་རྐྱེན་གྱིས་རེད། ཅེས་བཤད། ཨི་ལན་ནའི་བསམ་པར། ཁོ་ཚོས་བཤད་པ་འགྲིག་མ་སོང་སྙམ་ཡང་། རང་ཉིད་ལ་རྒྱུ་མཚན་ཡང་དག་པ་ཞིག་མ་རྙེད། མོ་ཁྱིམ་དུ་ལོག་རྗེས་དེའི་རྒྱུ་མཚན་གང་ཡིན་ཨ་མར་དྲིས། ཨ་མས། བསམ་བློ་ཁོ་ན་བཏང་ནས་བསྡད་ན་ག་ལ་འགྲིག། དེ་ལྟར་ཡིན་མིན་ཁྱོད་ཀྱིས་ཚོད་ལྟ་གྱིས་དང་། ཞེས་བཤད། ཨ་མའི་བཀའ་བཞིན། ཨི་ལན་ན་ཡིས་ས་ཉ་ཞིག་ཁྱེར་ཡོང་སྟེ། དེ་ཆུ་གང་ཡོད་པའི་ཤེལ་ཕོར་ནང་དུ་བླུགས། འོ་ཙི། དེ་ནི་ལང་ཀྲི་ཝུན་གྱིས་བཤད་པ་ལྟར་མ་ཡིན་པར་ཆུ་ཕྱིར་ལུད་ཡོང་། ཨི་ལན་ན་བསམ་བློ་གཏོང་གིན་གཏོང་གིན་དུ། ཁོང་ཁྲོ་ཟས་ནས་སང་ཉིན་སྔ་པོར་ལང་ཀྲི་ཝུན་གྱི་མདུན་དུ་ཕྱིན་ཏེ། ཁྱོད་ཀྱིས་ང་ཚོར་དྲི་བ་དེ་འདྲ་བཏོན་ནས་མགོ་སྐོར་གཏོང་དོན་ཅི་ཡིན། ཞེས་དྲིས། ལང་ཀྲི་ཝུན་གྱིས་སྐད་ཆ་དེ་ཐོས་རྗེས་གད་མོ་ཆེན་པོ་ཤོར། ཁོང་གིས། ངས་ཁྱོད་ཚོར་མགོ་སྐོར་བཏང་བ་མིན། ཚན་རིག་པས་བཤད་པ་ཚང་མ་བདེན་པ་ཡིན་པའི་ངེས་པ་མེད། གཙོ་བོ་ཁྱོད་ཚོས་གཞན་ཟེར་ཁོ་ནའི་རྗེས་སུ་མ་འབྲངས་པར་རང་ཉིད་ཀྱིས་དངོས་སུ་ཚོད་ལྟ་བྱས་ནས་བརྡར་ཤ་གཅོད་དགོས་པའི་གནས་ལུགས་དེ་ཤེས་པའི་ཆེད་དུ་ཡིན། ཞེས་གསུངས། ཨི་ལེ་ན་ཡིས་ཁོང་གི་བསམ་དོན་རྟོགས་ནས་དགའ་ཚོར་ཆེན་པོ་སྐྱེས་པ་རེད།